16། འཇིགས་མེད་ནོར་བུ། སུ་འདྲ་བ། ང་འདྲ་བ་རེད། གཅིག་པུ་གཅིག་རྐྱང་རེད་ཟེར། ད་ནི་16། འཇིགས་མེད་ནོར་བུ། སུ་འདྲ་བ། དེ་ཙམ་ཙམ་གང་ཙམ་ཕན་འདྲ་ཡིན་ད། ཚེ་རིང་ལན་ནི། ཚེ་རིང་ལན་ནི། སེམས་པ་འགྲོ་པ་བུ། འཇིགས་མེད་ནོར་བུ། འཇིགས་མེད་ནོར་བུ། འཇིགས་མེད་ནོར་བུ་སུ་ལེགས་ད། ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ཨོ་བཀྲ་ཤིས་བདེ་ལེགས། དེ་ནས་ཅོག་ཚོང་ཁང་ར་མོ་ཆེ་རྩམ་པའི་ཀུང་སི་རྒྱབ་ལོགས་དེ་ཡོད་རེད། དེ་ནས་རྣམ་པ་ལྷན་རྒྱས་ཚང་མ་ལ་འུ་ཅག་སོ་ན་ཐ་རྒྱ་གི་ཚོང་ལས་དང་དར་རྒྱས་དེ་དག་ལ་ཐུགས་ཁུར་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་གནང་། རྣམ་པ་ལྷན་རྒྱས་བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་སུ་གི་གུ་ཁྲ་ཆེ། ད་གཅིག་ནས་དཀོན་མཆོག་བཀའ་དྲིན། གཉིས་ནས་ད་ང་རང་དྲིན་ཆེན་གྱི་ཕན་ཚུན་ཚང་མ་ལ་བཀའ་དྲིན་གྱི་དེ་ནས་ལས་ག་རེ་བྱས་ན་བྱ་བ་ལམ་འགྲོ་ཆོས་རྒྱུག་རྒྱུ་བྱུང་ལ་སོ་སོ་བསམ་ཚད་ལ་ཆོས་བཞིན་འགྲུབ་རྒྱུ། དེ་རྣམ་པ་ལྷན་རྒྱས་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན། དེ་ནས་མི་རེ་རེ་བྱས་ལན་རྒྱབ་ཐུབ་མི་འདུག་ཚང་མས་རྒྱབ་སྐྱོར་གནང་པ་བཀའ་དྲིན་ཆེ། དེ་ནས་བརྙན་ཐུང་དེ་སུས་ཀྱིས་མཐོང་པ་ཡིན་ནའི་ཅོག་གི་ད་སྐད་རེད། ད་དེང་སང་ང་གཉིས་བྲེལ་བ་ཚ་པོ་བྱས་བརྙན་ཐུང་ཞེ་དྲག་བསྐུར་ཡ་རག་མི་འདུག་ཨ་ནི་ཚང་མ་ལོག་གི་དེ་ཚེ་关注མེད་ཅོག་གི་ཨ་ནི་ང་རང་ཚོ་དུ་བུ་དེ་གང་མང་མང་关注ཅིག་གང་མང་མང་ཞིག་གནང་རོགས་གནང་། རྣམ་པ་ལྷན་རྒྱས་བཀའ་དྲིན་ཆེ། ཐུགས་རྗེ་ཆེ། རེད་རེད། རྣམ་པ་ལྷན་རྒྱས་ཚང་མ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ནི་མང་པོ་ཞིག་གིས་བཀྲ་ཤིས་མི་སྲིད་མང་པོ་ཅིག་སྐྱེ་གི་འདུག་དེ་ལན་རྒྱག་ཐུབ་ཀྱི་མི་འདུག་རེ་རེ་ཁ། དེ་ཚང་མས་བསམ་ཤེས་གནང་པ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། བཀའ་དྲིན་ཆེ། ད་ཟི་ཕུ་ཨ་ཟི་ཏུ་བས་ག་འདྲ། ད་སུ་གི་གུ། རྣམ་པ་ལྷན་རྒྱས་ཁམས་བཟང་ཞོགས་པ་བདེ་ལེགས། ད་འདི་སང་ད་ནང་མང་པོ་ཅིག་གིས་སྐད་ཆ་དྲིས་བྱས་ནས་ཨ་ཅེ་བཀྲ་ཤིས་ལྷ་མོ་སྤུ་གུ་སྐྱེས་ཚར་འདུག་བ། ད་རང་ལྟ་ཁ་ཕྱིན་མེད་པས་ཟེར་མཁན་མང་པོ་ཅིག་བྱུང་སོང་། ཨ་ནི་ད་ཁ་སང་འདྲ་ཅིག་ན་འགྲོ་ལོང་རག་མ་སོང་། ད་དེ་རིང་སྤུ་གུ་རྒན་པ་དེ་ཕར་སློབ་གྲྭ་སྐྱེལ། ཨ་ནི་སྤུ་གུ་ཆུང་བ་དེ་ཁོ་རྨོ་བོ་དེ་ནང་ལ་ཆུ་ཚོད་ཅིག་བཞག་ཨ་ནི་འགྲོ་དགོས་བསམ་བྱུང་། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་གི་བརྙན་ཐུང་འདི་མཐོང་ཚད་ཀྱི་ང་ལ་བསྟན་འཛིན་དང་关注མང་ཙམ་ཅིག་བྱེད་འོང་རོགས། བཀའ་དྲིན་ཆེ། ཨ་ནི་ད་ཨ་ཅེ་བཀྲ་ཤིས་ལྷ་མོ་གི་ཤེས་ཨ་ཡ་གི་ལུས་ཡིན་ཧྲོ་འདི་དགོས་མཁན་ཡིན་ན་ཡང་འོག་གི་ཐད་ཀའི་ཚ་པོ་ནང་དུ་བཞག་འོང་གི་ཡིན། ད་ན་ཉོ་འགྲོ་རོགས། བཀའ་དྲིན་ཆེ། ཨ་ནི་དེ་འདྲ་ན་ད་སོ་དེ་གདོང་ལ་ཆུ་ཁ་སར་བྱེད་ཡ་ད་ལྕགས་ཀྱི་ས་ན་ཅིག་པུ་ཧྲུ་པོ་ཧྲི་ཟེར་གི་འདུག་བ། འོ་དེ་འདྲས་གདོང་ལ་ཆུ་ཁ་སར་བྱེད་ཡ་ད་ཨ་ནི་གདོང་ལ་སུ་འོད་མདངས་སླེབས་ཐུབ་པ། གདོང་པགས་པ་འདི་ནས་ཡ་ཡ་ལ་སོ་བྱེད་ཀ་རུ་གཏོང་ཐུབ་པ། ཨ་ནི་པགས་པ་ལུས་བདེ་འཇོག་ཡིན་ན་ཡ་ཅིག་འདྲི་བྱེད་ཐུབ་པ་དེ་འདྲས་ཅིག་ཕན་ནུས་འདུག་ཨ་ནི་དགོས་མཁན་དེ་ཚོ་ང་ལ་འདྲ་བྱེད་འོང་རོགས། བཀའ་དྲིན་ཆེ། ཐུགས་རྗེ། ད་དེ་རིང་ངེད་གཉིས་མི་མཐོང་མྱོང་ཅི་ཡང་མི་འགྱུར་ཅིག་ལྟ་ཁ་འགྲོ་རེད་བ། ཨ་ནི་ཨ་མ་ཡིན་ན་ལས་ད་ང་རའི་མི་ཚེ་འདི་ནང་ཉོ་མྱོང་ཅི་ཡང་མེད་པའི་ཅ་ལག་ཅིག་ཉོ་ཞིག་འགྲོ་རེད་བ། ད་མི་ཚེ་ནང་ནས་ཐེངས་མ་དང་པོ་མེ་ཏོག་ཉོ་གི་ཡོད་ད། ཝ། སྙིང་རྗེ་ལ་མེ་ཏོག་དེ་ཚོ། ང་རའི་སེམས་ལ་སུ་གཅིག་གིས་མེ་ཏོག་ཅི་ཡང་སྟེར་མྱོང་མེད་ད། སྙིང་རྗེ་ལ་དེ་ད་བ། ད་དེ་རིང་ངེད་གཉིས། འཕྲོ་ཞིང་ཕྱི་དུས་དྲུག་བསམ་ཚད་དོན་དུ་འགྲུབ་པའི་གྲུབ་ཟིན་ཏེ་དུ་ར་བསམ་ཚད་དོན་དུ་འགྲུབ་པར་ཤོག་ནམ་རྒྱུན་ནས་སེམས་པ་བཟང་པོ་བྱས་པའི་འབྲས་བུ། སྐྱེས་པ་ཕུ་ལུས་ཐོབ་པའི་ནོར་བུ་བདེ་ཐང་ཡོང་བའི་བསམ་ཚད་དོན་དུ་འགྲུབ་པར། ཡོང་བ་ཤོག་དེ་ནམ་རྒྱུན་ནས་རང་མི་རང་གི་སེམས་པ་བཟང་པོ་བྱས་པ་དེ་ལ་ཨ་ནི་འབྲས་བུ་ལས་ཀྱི་སྐུ་འདུག་བ། རེ་ཞིག་བུ་རོ་ཡི་བྱ་བ་ལམ་འགྲོ་ཆུ་རྒྱུག་རྒྱུག་དང་། སྐུ་གཟུགས་གསལ་ཐང་ཡོང་བ་ཤོག་ཕ་ཆེ། དེ་ང་རང་སེམས་པ་ཆེ། ད་ཞབས་ཆེན་པོ་ཅིག་ཡང་ངས་ཞུ་གི་འདུག་ང་ཡི་སྙིང་གི་སྤུན་མཆེད་རྣམ་པ། བུ་ཆུང་ཐག་རིང་ཕྱིན་སོང་ས་ནས། ཁྱེད་རྣམས་སེམས་པ་སྐྱོ་སྐྱོ་མ་གནང་། ནམ་ཞིག་འཛོམས་པའི་དུས་ཤིག་ཤར་ཡོད། བསོད་ནམས་མེད་པའི་བུ་ང་། ད་ལྟ་མི་ཡུལ་ལ་འགྲོ་དགོས་བྱུང་སོང་། བརྩེ་བའི་སྤུན་མཆེད་རྣམས་ལ་སྙིང་ནས་དགོངས་དག་ཞུ། གར་སོང་ས་ལ་བཀྲ་ཤིས། གར་བསྡད་ས་ལ་དོན་རེ་འགྲུབ། ཅི་བསམ་ལྷུན་གྱིས་འགྲུབ་པར་ཤོག་ཧོ། ཅི་བསམ་ལྷུན་གྱིས་འགྲུབ་པར་ཤོག་གླུ་འདི་ང་ཡི་སེམས་འདུན་ཡིན། གླུ་འདི་ང་ཡི་སྨོན་འདུན་ཡིན། རྟེན་འབྲེལ་གྱི་ཚོགས་པའི་དབྱངས་རྟ་འདི། ཁྱེད་ལ་གཏོང་བའི་དབྱངས་གླུ་ཡིན། ཧོ། ཁྱེད་ལ་གཏོང་བའི་དབྱངས་གླུ་ཡིན། ཁྱེད་རང་ད་ལྟ་སྐུ་ཞབས་དེ་བསྡད་ཡོད་རེད་པས། ད་ལྟ་བཞུགས་ནས་ལོ་2་ལྷག་ཙམ་འགྲོ་གི་ཡིན། ད་ལྟ་ཡི་གེ་བསྡད་ཡོད་རེད་པ། བསྡད་ཡོད་ལ། དེ་ཡང་སྐྱིད་སེམས་པ་སྐྱིད་དང་རྩ་མི་ནོར་ལ་དེ། ལོ་ག་ཚོད་ཡིན་པ། ལོ་ག་ཚོད་ཡིན་པ། ད་ལོ་19་ཡིན་ལ། ཁྱེད་རང་སོ་སོ་གི་བསམ་བློ་ཡང་ན་ཕུགས་བསམ་ག་འདྲ་ཟིན་པ། ད་བྱས་ན་ད་མ་ཐོན་ཁྲོང་ཡས་འདྲ་བྱས་བྱས་ནས་འགྲོ་ནུས་པ་བྱུང་ན། ནང་མི་ག་ཡང་ཆ་རྐྱེན་ག་རེ་འཚོ་བ་ག་ཡོད། ང་ཚོ་ཐད་གཏོང་ནང་གི་མི་4700་ཙམ་ཞིག་འདུག་ཁྱེད་རང་ཚོས་གསན་སོང་ངས་ལ། ཁྱེད་རང་ཚོས་གསན་པའི་རྗེས་ལ་ཡ་ཁྱེད་རང་ཚོ་སོ་སོ་ཡ་མྱོང་ཚོར་ག་འདྲ་ཞིག་འདུག་གལ་སྲིད་ཁྱེད་རང་བུ་འདིའི་གི་ཅོ་ཅོ་ཨ་ཅག་ཡང་ན་པཱ་ལགས་ཨ་མ་ལགས་ཡིན་ན། རེད་ད། ཡང་ཁྱེད་རང་སོ་སོ་གི་ལྟ་བ་ཁྱེད་ཆེ་མ་རེད་ད། རང་ཤི་ཚ་བོ་མ་བྱེད་ཨ། ཁྱེད་རང་འདིའི་གི་ཅོ་ཅོ་ཨ་ཅག་ཡང་ན་པཱ་ལགས་ཨ་མ་ལགས་ཡིན་ན། བུ་འདིའི་གི་སྐད་ཆ་དེ་འདྲས་ཁྱེད་རང་གི་འོ་མ་གི་ཅོ་ཅོ་ལ་ཡང་ན་ཨ་ཅག་ལ་སྐད་ཆ་དེ་འདྲས་ལབ་པ་གོ་བའི་རྗེས་ལ་ཡ། ཡང་ན་ཕ་མ་གཉིས་ལ་ཡ་ལབ་པའི་རྗེས་ལ་ཡ། ཁྱེད་རང་གི་བྱས་ན་སེམས་ནང་ལ་ག་འདྲས་ཞིག་འདུག་དང་པོ་དེ་ཁྱེད་རང་དང་པོ་ཡི་གེ་འབྲི་དུས་ནང་ནས་ད་རང་འདུག་སེ་འགྲོ་དགོས་རེད་ཟེར་སྐྱོན་སྐྱོར་རེད་པས། བས། ནང་ལ་ཕྲུ་གུ་གསུམ་ཡོད་དེ་དེ་སྐུ་ཞབས་ཀྱི་གོ་བ་ཁྲིད་སྟངས་བྱེད་ཀྱི་ལ་དེ་ང་གཙང་པོ་བས་ལ་དེ། ད་ཡང་ཅ་ཐེ་ད་སེ་མི་འདུག་ལ་ད་ཡང་མ་དེ་ནས། ང་རང་འགྲོ་འདོད་མེད་འདི་ཕ་མ་གི་རེ་བ་ཆུད་ཟོས་ལ་བཏང་ཡོང་བསམ་ནས་ཕྱིན་པ་ཡིན་ལ་དེ་སྙིང་རྗེ་གི་ཕ་མ། ད་ང་ཚོའི་སེམས་ཁམས་རིག་པ་སྦྱངས་བྱས། ད་ང་ཚོ་མི་ཟེར་མཁན་དེ་སེམས་ཅན་མི་ཟེར་མཁན་དེ་ལ་ཡ་ད་ང་ཚོ་ཕྱི་ནང་གང་འོག་ཆ་ཚང་ག་ནས་སྤྱིར་བཏང་གི་ད་ང་ཚོ་ཧ་ད་མ་སོང་ནས་རོབ་ཙམ་དེ་འདྲས་ཀྱི་སློབ་སྦྱོང་བྱས་ཡོད་རེད། དེ་གཅིག་བྱས་དེ་ནས་ང་རང་ཞིང་པའི་ཕྲུ་གུ་སྐྱོ་པོ་སྐྱོ་པོ་དེ་འདྲས་ནས་ཐོན་ཡོང་རྒྱུ་ཡིན། ད་ད་ལྟ་ལོ་31་སླེབས་སོང་ལ། ལོ་ད་10་པ་11་ནས་བྱས་བྱས་ད་འདུག་སེ་ཡོང་རྒྱུ་ཡིན། འདི་ཡིན་དུས་ཙམ་པ་ངས་ཁྱེད་རང་ལ་ཡ་དང་པོ་དེ་ལབ་ཡ་ག་རེ་ཡིན་ཟེར་སོང་ན། ཁྱེད་རང་གི་དང་པོ་ད་ལྟ་གནང་བསྡད་ཡ་གི་ལས་ཀ་འདི་ལས་ཀ་ཟེར་ནས་འདྲ་ད་སོ་སོ་གི་བདམས་པའི་ཕྱིན་པའི་གི་ལམ་ཁ་འདི་ཕ་མས་སྤྲད་རྒྱུ་དེ་ག་རེ་རེད་ཟེར་སོང་ན། ད་གདམ་ཀ་དེ་མ་སོང་ན། ད་ང་ཚོ་སྤྱི་ཚོགས་འདིའི་ཀ་ནས་བཤད་སོང་ན་གདམ་ཀ་དེ་མ་སོང་ན་ཡག་ཤོས་དེ་རེད་ད། མཁྱེན་སོང་ངས། འདི་ངས་ཁྱེད་རང་ལ་ཡ་སྐད་ཆ་དྲང་པོ་དྲང་བཞག་བཤད་ཀྱི་ཡིན། ཡག་ཤོས་དེ་རེད། གང་ཡིན་ཟེར་སོང་ན་དེང་གི་སྤྱི་ཚོགས་འདིའི་ནང་ལ་ཡ་མི་དང་བྱ་བ་ཐམས་ཅད་ལོག་ལ་ཡ་ད་ཅིག་འགྱུར་སླ་པོ། ཨོ་ད་ལྟ་ཅིག་ལྷ་ཡིན་གྱི་ཡིན་གྱི་ལ་འདྲེ་ཆགས་འགྲོ་ཡ་སོ་རེད། ད་ལྟ་སྤུན་ཀྱག་ཡིན་གྱི་ཡིན་གྱི་ལ་ཡ་དཔེ་དེ་ཅིག་དགྲ་ཁ་དེ་ཆགས་འགྲོ་ཡ་སོ་རེད། ད་ད་ལྟ་ཅིག་དཔེ་དེ་ཉལ་ཁྲི་གཅིག་སྒང་ལ་ཉལ་བསྡད་ཡོད་ནའི་ལས་ཅིག་གི་སེམས་ནང་ལ་ཡ་གཞན་པའི་དེ་འདྲ་འཁོར་འགྲོ་ཡ་སོ་རེད་རོ་མོ། ད་ད་ག་ནང་བཞིན་གྱི་ཅིག་ཕ་མ་སྤུན་ཀྱག་གྲོགས་པོ་གྲོགས་མོ་གྲོང་པ་ཁྱིམ་མཚེས་ཡང་ན་ལས་ཀ་ཚོང་ལས་ག་རེའི་ཐོག་ལ་ཡིན་ནའི་ལས་གཅིག་གིས་གཅིག་ལ་རྦད་དེ་ཕར་གཅིག་ག་དུས་གཅིག་སོ་རྒྱབ་དགོས་མིན་འགྲོ་གཅིག་མ་འདོད་པ་དང་མ་དགའ་བ་དང་དེ་འདྲའི་གཅིག་གི་ནང་ལ་ཡ་ད་མི་ཚང་མ་ལོ་དེ་འདྲ་གཅིག་ནང་འཚོ་བ་སྐྱེལ་བསྡད་ཡོད་རེད། ད་མ་སྐྱེལ་བ་ལ་ནི་མི་ལུས་དེ་ལེན་ཚར་བྱས། ད་ཁང་པའི་གི་房贷ཟེར་གི་རེད་བ། རྒྱ་སྐད་ལ་ཡ་ཁང་པ་ཉོ་རྒྱུ་གི་དངུལ་དེ་ནི་ཧྲག་པ་རྒྱབ་བྱས་སྤྲད་ཐུབ་ཀྱི་མ་རེད་བ། འདི་ཡི་གི་བུ་ལོན་བཞག་བྱས་ཟླ་བ་ཟླ་བ་བཟོས་བཞག་འདི་སྤྲད་དགོས་རེད། འདི་མ་སྤྲད་པ་ལ་ནི་ཕ་གི་ན་བསྡད་བསྡད་ཡོད་ད། ད་དེ་ནས་མོ་ཊ་རེ་ཅིག་ཕར་ཚུར་ཅིག་འགྲན་རྩོད་རེ་བྱས་བྱས། ཅིག་ཁྲི་བཞི་ལྔ་ཆེན་རྒྱུ་དེ་ནི་ཡང་གོ་མི་སྲིད་རེད། ཡང་ཅིག་ཨོ་འཇོན་ན་མ་འཇོན་ཞིག་ཉོས་ནུས་པ་ལ་མ་བབ་པ་ཅིག་ད་དེའི་དོན་དག་ལ་ཡ་དཀའ་ལས་ཤིག་རྒྱབ་དང་མ་རྒྱབ་རྒྱབ་ཅིག་འདོད་ནའི་འདྲ་མ་འདོད་འདྲ་འདྲ། ད་དེ་ཞོགས་པའི་སྔ་ལངས་རྒྱབ་ཅིག་ད་ཅིག་ཁྲུས་རེ་བསྐུས་ནས་འདྲ་ཞོགས་པའི་ལྟོ་མ་རག་ནས་ཤོར་རྒྱུ་ཁེལ་གྱི་ཡོད་རེད། ད་དེ་འདྲ་ཅིག་འདི་མདོར་བསྡུས་བྱས་ན་དེང་སང་གི་མི་ཚང་མ་ལོག་གི་སེམས་འདི་ག་རེ་ཆགས་བསྡད་ཡོད་ཟེར་ན། སེམས་ཚང་མ་ལོག་གྲང་མོ་སྟོང་པ། དེ་འདྲ་ཅིག་ཆགས་བསྡད་ཡོད་ད། ད་ང་ཚོ་ཕྱི་ལོགས་ཀྱི་ཟ་རྒྱུ་གོན་རྒྱུ། དཔེར་ན་ཆ་བཞག་ན་ཁྱེད་རང་ང་ཟེར་ན་དེ་ཅིག་ཨ་ལི་སྐྲ་དེ་ཚོ་ཕར་འོད་ཐིང་ཐིང་རེ་བྱས་ཅིག་བྱས་བསྡད་ཡོད་རེད་དེ། ད་ཅིག་སེམས་ནང་ལ་ཡ་ཅིག་བལྟས་སོང་ན་ནི་སྤྱིར་བཏང་གི་མང་ཆེ་སྟོང་པ་རེད་ད། འཁྲིས་ལ་ཡ་ཡིད་ཆེས་བྱེད་སའི་མི། ཡང་ན་རང་ལ་ཡིད་ཆེས་བྱེད་མཁན། ཡང་ན་རང་ལ་ཡ་བརྩི་མཁན། ཡང་ན་རང་གི་སེམས་གཏིང་ནས་བརྩི་ས་ཡོད་རེད་པས་ཟེར་ན་ཧ་ལམ་ཡོད་མ་རེད་ད། ལས་ཀ་ཅིག་བྱས་ནས་གཟབ་གཟབ། མིས་མགོ་སྐོར་བཏང་མ་ཡོང་ངས། མིས་མཐོང་ཆུང་བྱེད་མ་ཡོང་ངས། མིས་འདི་ག་ལས་ཅིག་ག་རེ་ཟེར་རེད་ཕར་བསླུས་འགྲོ་མ་ཡོང་ངས། ད་སྐད་ཆ་བཤད་ནས་ལས་གཟབ་གཟབ། འདི་ཡིས་ཧ་གོ་ན་འདི་མ་སྐྱིད་པ་ཆགས་མ། ཕ་གི་ཡིས་ཧ་གོ་ན་ཕ་གི་རླུང་ལངས་མ་ཡོང་། ཨེ་འདྲས་ཆགས་ཏེ་ད་ང་ཚོ་མི་ཚང་མ་འདྲས་ཆགས་བསྡད་ཡོད་དུས་དེང་སང་དུས་ཚོད་འདི་ནང་ནས། བྱས་ཙང་། ངས་དོན་དངོས་འདི་འདྲས་ཀྱི་དཔེ་མང་པོ་ཅིག་བཞག་བྱས་ཁྱེད་རང་ལ་ཡ་བཤད་འདོད་པ་དེ་ག་རེ་ཡིན་ཟེར་ན། གལ་སྲིད་ཁྱེད་རང་གི་ལམ་ཁ་འདི་སྒང་ལ་ཡ་ད་ལྟ་ཕ་མས་བཏང་བཞག་ཡོད་འདི་སྒང་འགྲོ་ཐུབ་ཡིན་ན་ད་ཡག་ཤོས་རེད། ད་སེམས་པ་རྩེ་གཅིག་གིས། ད་ཡིན་ནའི་ཁྱེད་རང་གིས་འགྲོ་མ་ཐུབ་པ་འདི་ལས་ང་ཚོས་སྡུག་པོ་རེད་ཟེར་ཡག་གི་ཐོབ་ཐང་ཡོད་མ་རེད། གང་ཡིན་ཟེར་ན་མི་ཟེར་མཁན་འདི་ལ་ཡ་རང་ཉིད་ཀྱི་ལམ་ཁ་འདི་རང་ཉིད་ཀྱིས་གདམ་ག་བྱེད་ཡག་གི་ཐོབ་ཐང་ཡོད་རེད། དཔེར་ན་ཆ་བཞག་ན་ཁྱེད་རང་ད་ལྟ་ལོ་19ལས་སླེབས་ཀྱི་ཡོད་མ་རེད། ངས་ད་བར་གྱི་མི་གཅིག་གི་ངོས་ནས་སྤྱི་ཚོགས་འདི་ལ་ཡང་ན་ང་ཚོ་གི་མི་དང་བྱ་བ་ལ་ལྟ་སྟངས་ཟེར་ནའི་འདྲ། ཁྱད་པར་དེ་ག་རེ་ཡོང་བསྡད་ཀྱི་འདུག་ཟེར་ན། དང་པོ་ལོ་18 19སྒང་ལ་ཡ། ཚང་མ་ལོ་དངོས་གནས། སུ་ལ་བལྟས་ནའི་དཔེ་དེ་དྲང་པོ་དྲང་བཞག་དཔེ་དེ་ལྷ་ནང་བཞིན་རྐྱང་རྐྱང་། སུ་ལ་བལྟས་ནའི་ལས་ཅིག་སེམས་གཏད་རིན་ཡོད་པ། འབད་བརྩོན་བྱེད་རིན་ཡོད་པ། བྱ་བ་ཡིན་ནའི་འདྲ། ལས་ཀ་ཡིན་ནའི་ཐག་རེད། ང་ལས་ཀ་དེ་དཀའ་པོ་ཡིན། ང་དེ་འདྲས་བྱས་སོང་ན་ང་གཞུག་གུ་དེ་འདྲས་བྱེད་ཀྱི་རེད། རྒན་ལགས་ཁོང་ཚོ་དེ་འདྲས་བྱེད་ཀྱི་རེད་ཟེར་གི། དབུ་ཁྲིད་ཀྱིས་དེ་འདྲས་བྱེད་ཀྱི་རེད་ཟེར་གི། འོ་ད་དཔེ་དེ་འདྲས་ཀྱི་ཉག་ད། ད་དེ་ནས་ལོ་25ཙམ་སླེབས་དུས་ཙམ་པ་ག་རེ་ཧ་གོ་ཡོང་གི་འདུག་ཟེར་སོང་། མང་སྐྱག་ཚང་མ་ལོ་དཔེ་དེ་སྐྱག་རྫུན་རྐྱང་རྐྱང་། ལས་ཁུངས་ནང་ནས་དེ་འདྲས་བྱེད་དགོས་ཟེར་གི། དཔེ་དེ་སྐྱག་རྫུན་རྐྱང་རྐྱང་བེད་སྤྱོད་ཙང་བྱེད་བསྡད་ཚེ། ད་རྒན་ལགས་ཀྱིས་འདི་འདྲས་བྱེད་དགོས་ཟེར་གི་རེད། རྦད་དེ་སྐྱག་རྫུན། རྒན་ལགས་ཀྱིས་ཟ་ན་ཟ་ན་ཟ་ན་རང་དེ་བྱེད་རེད། ཕ་གི་བྱེད་རེད། དེ་ནས་ཙང་ད་རོགས་པའི་དེ་ཚོ་ངོས་ནས་བཤད་ན། ག་ལེ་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 བྱས་བྱས་མ་འཆམ་པ་ཆགས་རེད། འཆམ་དུས་རྦད་དེ་འཆམ་ཚོད་མེད་ལ་ཆགས་བྱས། རྦད་དེ་ཕོར་པ་གཅིག་ནང་གཏོར་ཤ་ད་རྦད་དེ་ཕར་ཚུར་ཟ་རེས་བརྒྱབ། ཐ་མག་རྐང་གཅིག་ལས་མེད་ནས་ཕར་ཚུར་འཐེན་རེས་བརྒྱབ། ད་མ་འཆམ་པའི་སྐབས་སླེབས་དུས་ཙམ་པ་གཅིག་གིས་གཅིག་གི་རྒྱབ་ལོགས་ལ་ཡ་ཁོག་པ་ནག་པོ་བྱས། བྱས་ཙང་ལོ་25 26སྒང་སླེབས་དུས་ཚང་མ་ལོ་རྫུན་མའི་བཟོ་ཞིག་མཐོང་འགྲོ་ད། ད་ལོ་30དུ་སླེབས་དུས་ག་རེ་ཆགས་ཡོང་གི་འདུག་ཟེར་སོང་ན། ད་དངོས་གནས་འདུག་ལ་རྫུན་མ་ཡང་འདུག་ད། ད་དེ་ནས་ལོ་35ནས། 30ནས་35 40བར་དུ་ད་སླེབས་དུས་ཙམ་པ་ཨ་ནི། ང་ཚོ་རྒྱ་སྐད་ནས་ཟེར་ན་无所谓། ད་དངོས་གནས་ཡིན་ནའི་ཡིན། རྫུན་མ་ཡིན་ནའི་ཡིན། ང་རང་དེ་འདྲའི་བྱུང་ན་འགྲིག་སོང་། འོ་ད་འདི་རེད་ཤག་བྱས་ཙང་ངས་ཁྱེད་རང་ལ་ཡང་འདི་ཚོ་ཚང་མ་ལོ་ད་ག་ཅིག་གི་སྨྱོ་ཅོ་པོ་ཅོ་དོར་ཅིག་ང་རེ་འདི་ན་ཐད་གཏོང་ན་མི་4700ཅིག་མདུན་ལ་ཡ་དེ་འདྲས་མིན། ང་རེ་གི་ད་བར་གི་ཉམས་མྱོང་དེ་ནི་ང་རེ་སེམས་ཁམས་རིག་པ་ཟེར་ཏེ་སློབ་སྦྱོང་བྱས་པའི་རྗེས་ལ་ཡ་དེ་གི་ད་ལྟ་སྟངས་ཟེར་ནས་འདྲ་དེ་འདྲས་ཅིག་དོན་དངོས། དེ་འདྲས་ཅིག་ཡིན། ད་མ་སྙན་པོ་ཞེ་དྲག་ཡོད་མ་ཡིན། འདི་འདྲས་ཅིག་རེད་འདུག་བྱས་ཙང་ངས་ཁྱེད་རང་ལ་ཡ་དང་ཐོག་དེ་ཡ་སྐད་ཆ་དྲི་ག་ཡོང་པ་ཐུགས་རྗེ་གནང་ཞུ་བ་ཡིན་ལ། ཨ་ནི་ང་རའི་གི་བསམ་འཆར་ངོས་ནས་བཤད་ནས་ད་ག་ཡིན། གལ་སྲིད་ལམ་ཁ་འདི་སྒང་འགྲོ་ཐུབ་པ་ཡིན་ན་ད། རྩེ་གཅིག་ཏུ་སྒྲིམ་བྱས་འགྲོ་ཐུབ་པ་ཡིན་ན་ད་ཁྱེད་རང་དཔེ་དེ་མདུན་ལམ་ཚེ་ད་རེས་མ་ཚད་པའི་ཚེ་ཕྱི་མ། དེ་ནས་ང་ཚོ་གི་ཅིག་སྐྱེ་བོ་ཕལ་པ་ནང་བཞིན་གྱི་མ་འདྲ་བའི་གི་རེད་པས། ཞེ་སྡང་ང་རྒྱལ་ཕྲག་དོག་རྦད་དེ་ད་དེ་ཚོ་ཁོ་རའི་ནང་ལ་ཡ་ཅིག་ཕྱི་ལུས་པོ་གི་ཅིག་གོན་དེ་ཡ་ད་གདོང་ལ་བྱུག་དེ་ཡ་རེད་ད། ཅིག་ཟ་རྒྱུ་འཐུང་རྒྱུ་འདི་ཕར་ཕུད་པས་ཨ་ནི་རྦད་དེ་སྟོང་པ་རྐྱང་རྐྱང་ནག་པོ་རྐྱང་རྐྱང་ཆགས་བྱས་ཕྱིན་པ་ལས་ཁྱེད་རང་གི་ལམ་ཁ་འདི་ག་རྩེ་གཅིག་སྒྲིམ་བྱས་ཕྱིན་ཐུབ་པ་ཡིན་ད། ཨ་ནི་ནན་ད་རྦད་དེ་འདི་རང་རེད་ཤག་ད། མཁྱེན་སོང་ངས་ལགས། ད་གལ་སྲིད་ཁྱེད་རང་ཨོ་ད་རྒན་ལགས་མ་རེད། ང་རྦད་དེ་ད་སྐྱིད་སྡུག་ནང་ལ་མར་འཛུལ་བྱས། རེད་པ། མི་ནག་པའི་སྐྱིད་སྡུག་ནང་འཛུལ་བྱས་ང་གང་ལྟར་ཡག་པོ་ཡོད་ན་འདྲ་སྡུག་པོ་ཡོད་ན་ང་འགྲོ་དགོས་ཡོད་བསམ་བསམ་བྱུང་ནའི་ལས་འགྲིག་གི་འདུག་གང་ཡིན་ཟེར་ན་མིའི་མི་ཚེ་ཟེར་ཡ་དེ་རིང་པོ་རེད་ལ་ཐུང་ཐུང་རེད། དེ་བས་ཀྱང་མི་ལུས་ཟེར་ཡ་དེ་ཕལ་ཆེར་ཐེངས་མ་གཅིག་ཙམ་ལས་ཡོད་ཀྱི་མ་རེད། དེ་ནས་རང་ཉིད་ཀྱི་སེམས་དང་ལུས་འདི་མ་གཞི་ཕ་མས་གནང་བཞག་ཡོད་རེད་དེ། ཡིན་ནའི་ད་འཚར་ལོངས་བྱེད་པའི་ཆེད་ལ་ཡ་ཁོ་ག་རེ་བྱས་མ་བྱས་ག་པར་འགྲོ་མ་འགྲོ་དེ་རང་གི་ད་འདོད་པ་དེ་མ་སོང་ནས་ཆགས་བསྡད་དགོས་རེད། དེ་ང་ཚོ་རྒྱལ་ཁབ་ཀྱི་ཁྲིམས་ནས་ད་ག་རེ་སུས་སུ་ལ་བཙན་ཤེད་བྱེད་ཡག་གི་དབང་ཆ་ཡོད་མ་རེད། ད་གལ་སྲིད་ཁྱེད་རང་བསམ་བློ་རྦད་དེ་ངེས་གཏན་བཏང་བྱས་འགྲོ་དགོས་ཡོད་མ་ཐོན་དགོས་ཡོད་བསམ་བསམ་འདུག་ན། ཨ་ནི་ཅིག་ག་རེ་ཟེར་དགོས་རེད། ཡར་དགོན་པ་ཡིན་ཟེར་དགོན་པའི་གི་ཅིག་སྒྲིག་དེ་ཚོ་འཁྱེར་བྱས་ཡི་གེ་སེམས་བརྟན་པོ་མ་གནས་པ། མར་མི་སྐྱ་རེད་ཟེར་བ་ལ་ནི་ཁྱེད་རང་གི་ཡི་གེ་གྲྭ་ཆས་གྱོན་བྱས་བཞུགས་བསྡད་པ་རེད། ད་དེ་གཉིས་བར་དུ་ལ་ཡར་ལྷ་མ་གཡེང་བྱས་བྱས་བཞུགས་པ་ལས་ད་ཕ་མ་ལ་ཕར་ཁ་གསང་བྱས། འོ་ད་ང་སོ་དེ་གང་བསྡད་ཐུབ་མི་འདུག་ངའི་སེམས་འདི་འདྲས་ཆགས་ཚར་སོང་། ང་འདི་འདྲས་ལོག་ཡོང་གི་ཁ་གསང་བྱས་སྐད་ཆ་གནང་བྱས་མར་ཕེབས་ན། ད་དེ་མིན་པས་ཁྱེད་རང་གི་དོ་དགོང་ང་དྲི་ག་ཡོང་བྱས། ཨོ་ད་ཕལ་ཆེར་འདི་འདྲས་བྱེད་མིན་འགྲོ། ང་ལ་ཡིད་ཆེས་སོར་ཅིག་ད་དེ་འདྲས་འདུག་བསམ་ས་འདུག་ན་ནི། འདི་ནང་ལ་ཡ་སེམས་པ་རྩེ་གཅིག་ཏུ་བསྒྲིམས་བྱས་བསྡད་ཐུབ་ན་ད་རྦད་དེ་ཡག་ཤོས་ནང་གི་ཡག་ཤོས། མཁྱེན་སོང་ངས་ལ། ལགས་སོ་ལ། ལོ་ལོ། ད་ང་ཚོ་ཁྱེད་རང་ཚོ་ཕྱི་ལོགས་བལྟས་བསྡད་ན་རེད་པ། ང་ཚོ་བཏུང་ག་འགྲོ་གི་རེད། འཁྱམ་ག་འགྲོ་གི་རེད། དྭངས་ཆང་དགོང་ཆང་ནང་འགྲོ་གི་རེད། ཨ་ནི་དུག་ལོག་ཁྲ་ཁྲ་པ་ཁྲ་གོན་གི་རེད། ཕར་ཐ་མག་འཐེན་གི་རེད། མོ་ཊ་རྫིག་པོ་དེ་ཚོ་བཏང་བྱས་ཕར་འོང་ཚུར་འོང་ཟེར་གི་རེད་དེ། ཡིན་ནའི་འདི་དང་འདིའི་ནང་ལ་ཡ་ཧ་ལམ་གྱི་ད་རྦད་དེ་སྟོང་པ་ར་མ་ཅིག་དང་ཅིག་བརྟེན་ས་ར་ཅིག་དང་ཡིད་ཆེས་ཟེར་ས་རེད་སྤྱིར་བཏང་ཡོད་མ་རེད་ད། ལགས་སོ་ལགས་དེ། ལགས་སོ། ཁྱེད་རང་གིས་འདི་ཚོ་ལ་ཡ་བལྟས་བྱས་ཨ་ནི་ང་མར་ལོག་འགྲོ་གི་མིན་འགྲོ་བསམ་བསམ་འདི་བསམ་པ་ཡིན་ན་ད། ངས་ཁྱེད་རང་ལ་ཡ་གཏན་འཁེལ་བྱས་ཞུ་ཡ་ལ་ཡ་ནོར་བ་རེད་ཞུ་ཡ་ཡིན། ད་ཆ་ཆེ་ན། ད་རང་སྐུ་ཞབས་བྱེད་འདོད་འདུག་ལ་དེ། ཡང་ནང་མི་ཕ་མ་གི་འཚོ་བ་ག་འདྲ་མེད་དང་ཡང་མ་ཕི་ནས་དངུལ་སྤྲད་ས་ཕ་མ་ཉི་མ་འཚོ་བ་ཡ་ག་རེ་དང་། ནང་གཅིག་ཡ་ཚ་ཚ་བཟོ་ག་བཟོ་ག་བསམ་ཡི་ག་འདུག་ད་འདི་ལ་ཡ། དང་པོ་དེ་ཡག་པོ་རེད་ཞུ་ཡ་ཡིན། ཡིན་ནའི་གཉིས་པ་དེ་ད་ཁྱེད་རང་ད་ལྟ་སྐུ་ཞབས་ལགས་ཟེར་དུས་ཆགས་བསྡད་ཡ་དེ་ག་རེ་ཟེར་ན། ཁྱེད་རང་གི་སེམས་ཀྱི་འཁྱེར་སོ་བསམ་བློ་བཏང་དགོས་ཡ་དེ་ག་རེ་ཆགས་བསྡད་རེད་ཟེར་ན་འགྲོ་བ་རིགས་དྲུག་འདི་ཆགས་བསྡད་རེད། ད་དེ་ནས་འདི་གཅིག་བྱས། དེ་ནས་ང་ཚོའི་གི་ཁྱེད་རང་ཚོའི་ག་ནས་བཤད་ད་ང་ཚོ་ཐད་གཏོང་ནང་འདི་འདྲ་བཤད་ཆོག་གི་མ་རེད་ལ། ཡིན་ནའི་བོད་སྐད་ཡིན་དུས་ཨོ་ཙི་ཡོང་མེད། ད་ཁྱེད་རང་ཡང་ཆོས་ཀྱི་འདི་བྱེད་མཁན་ག་ནས་བཤད་སོང་ན། ཨ་ནི་གཅིག་གིས་གཅིག་ཕ་མ་ཨ་ཙི་ང་དེ་འདྲ་བཤད་དངུལ་བསགས་དགོས་འདི་བསམ་ཡག་གི་ད་བསམ་བློ་དེ་ཡོད་མ་རེད། ག་རེ། ཁྱེད་རང་གིས་འདི་ལས་གཅིག་གི་ཡར་མཐོ་བ་དང་འདི་ལས་གཅིག་གི་རྒྱང་རིང་བའི་གི་བསམ་བློ་གཅིག་འཁྱེར་བྱས་མར་སྤྱི་ཡོངས་ལ་འགྲོ་དགོས་པ་རེད་ད། མཁྱེན་སོང་ངས། ལགས་སོ་ལགས། ལོ། ལོ་ལོ་ལོ། ད་གལ་སྲིད་ཁྱེད་རང་དང་པོ་ཕ་མས་ཡར་བཏང་ཕ་མའི་རེ་བ་དེ་འདྲས་ཡིན་པ་བྱས་སོ་སོ་ལ་འདོད་པ་འདི་ཡོད་ན། ཨ་ནི་ཁྱེད་རང་གིས་དངོས་གནས་ཕ་མ་ལ་བརྩེ་བོ་དང་འདི་ཡོད་ན་ད་འདིའི་ནང་ལ་ཡར་འཛུལ་ཚར་སྐྲ་ལས་བཞར་ཚར་གཟན་དེ་ལས་གོན་ཚར་བའི་གཞུག་དེ་ལ་མཐའ་འཁྱོལ་བ་ཅིག་ཚང་མས་རྗེས་སུ་ཁྱེད་རང་ལ་ཡ་སྐུ་ཞབས་ལགས་ཟེར་དུས་ཙམ་པ་འདུག་བྱ་ཡོད་པ་ཆགས་སོང་ན་ཨ་ནི་འགྲིག་གི་འདུག་ལ། ད་འདི་མ་གཏོགས་མི་ཚང་མའི་གི་འཚོ་བའི་ཡག་ཆ་རྐྱེན་ཡག་སྡུག་ན་ཚ་བ་འཆི་བ་དེ་ཚོ་ཚང་མ་ད་ཁྱེད་རང་གི་དེ་ག་རེ་ཟེར་དགོས་རེད། ཕར་ཚུར་ཟིན་ཐུབ་ཀྱི་མ་རེད་ལ། ལོ་ལོ་ལོ་ཟེར། ཁྱེད་རང་དེ་འདི་ནང་ལ་ཡ་ཕྱག་ལས་གནང་མཁན་ཁྱེད་རང་གིས་དེ་བས་ཀྱང་བསམ་བློ་དེ་འདྲ་དགོས་རེད་པ། ལ་ལ་ཐུགས་རྗེ་གནང་། ལ་ལ་ཐུགས་རྗེ་གནང་། ཨ་ཆེ། དགོངས་པ་གཏན་འཁེལ་བྱེད། ཨ་ནི་ཞོ་ག་བ་ཡིན་པ་ཐག་བཅད་ན། ལགས་སོ་ལགས་ལ། ད་དེ་མ་གཏོགས་ཁྱེད་རང་སྡུག་པོ་ཞེ་པོ་ཆགས་ཀྱི་རེད། ཡ་ཡི་གེ་བཞུགས་ལབ་ན་ནི་ཨ་ཅ་ཅ་ཅ་ཟེར་གོ་རེད་དེ་ཡི་གེ་སེམས་དེ་ཕྱི་ལོགས་ལ་མར་སླེབས་དེར། ད་མར་ལོག་ཟེར་བ་ལ་ནི་ཁྱེད་རང་ཡི་གེ་གཟན་དེ་གོན་ཆ་ཡི་གེ་དེ་དེར་ཨ་ནི་ལྷ་མ་དབྱིངས་ཟེར་དེ་ཆགས་སོང་བས་ན་སྡུག་པོ་ཞེ་པོ་ཆགས་འགྲོ་གི་རེད། ལགས་སོ། ད་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་ཆེ་ན། 我们直播间5000人啊，ཁྱེད་རང་ཚོ་ཅིག་གསུངས་ན་ད། ང་ལས་ཀ་དེ་བྱེད་མཁན་ཕར་ཕུད་པའི་གལ་སྲིད་ང་ཁྱེད་རང་དཔེར་ན་ཆ་ན་ཁྱེད་རང་ང་ཚོ་ཚང་མ་ལ་བུ་དེའི་གི་སྤྱི་ཚོགས་ཨ་ཅག་ཡང་ན་པ་ཕ་ཨ་མ་ཡིན་པ་ཆ་བཞག་ན་ཁྱེད་རང་ཚོ་ང་མིག་བལྟས་བྱས་ཅིག་གསུངས་ད། ངས་བཤད་རྒྱུ་འགྲིག་གི་འདུག་འོ་ན་ནོར་གི་འདུག་ངས་ཀྱི་ལམ་ཁ་ཁ་ཕྱོགས་བསྟན་རྒྱུ་ཟེར་ན་འདྲ་ང་རང་གི་བསམ་འཆར་བཤད་རྒྱུ་དེ་འགྲིག་གི་འདུག་ནོར་གི་འདུག་ལ་ཁོ་རང་ཚོ། གལ་སྲིད་འགྲིག་གི་འདུག་ན་ཨང་ཀི་དྲུག་པ་ཞིག་རྒྱབ་རོགས་གནང་། ཨང་ཀི་དང་པོ་ཞིག་རྒྱབ་རོགས་གནང་། ཨང་ཀི་དྲུག་པ་ཞིག་རྒྱབ་རོགས་གནང་། ཨང་ཀི་དྲུག་པ་ཞིག་རྒྱབ་རོགས་གནང་། གལ་སྲིད་འགྲིག་གི་འདུག་ན་ཨང་ཀི་དྲུག་པ་ཞིག་རྒྱབ་རོགས་གནང་། ཚང་མས་ཅིག་རྒྱབ་རོགས་གནང་། དེ་ནས་ང་ཚོ་ཐད་གཏོང་ནང་ལ་ཡང་མི་5100་འདུག་ད་གཏོར་སྨྱོ་ཆོག་པ་ཚོ་བལྟས་བསྡད་མཁན་དེ་འདྲ་ནི་ཐད་རོགས་གནང་། ངའི་ཐད་གཏོང་ནང་ལ་མི་2000་ཡོད་ནའི་སྣང་དག་མི་འདུག་ད། སྣང་དག་ཁྱོན་ནས་མེད། མཁྱེན་སོང་ངས་ལ་ཅིང་ཧྲན་དང་དེ་ཚོ་ཁྱོན་ནས་སྣང་དག་མེད། དེ་ན་བྲིས་མཁན་དེ་ཚོ་ཅིག་ཧྲ་ཏག་ཏག་བྲིས་དྲང་པོ་དྲང་བཞག་ཉན་མཁན་དེ་ཚོ་ལས་དེ་ཚོ་གི་གནས་ཚུལ་བལྟས་བྱས་རང་ཉིད་ཀྱི་སེམས་ནང་ལ་ཨོ་ང་དེ་འདྲས་བྱེད་དགོས་འདུག་ཨ། ཨ་ཙི་དེ་འདྲས་འདུག་ཨ། ད་ང་རང་ཨེ་འདྲས་བྱེད་དགོས་ཨེ་འདྲས་ཀྱི་བསམ་བློ་བཏང་མཁན་ཡོད་པའི་ཤུགས་ཀ་ངའི་ཐད་གཏོང་ནང་ལ་ཡང་མི་2000་ཕར་བཞག་བྱས་མི་1000་ཡོད་ནའི་ལས་ངས་མི་ཚེ་གཅིག་ཧྲ་ཏག་ཏག་བྱས་བསྡད་ཡོད་ད། མཁྱེན་སོང་ངས་ལ། ད་གལ་སྲིད་དེ་འདྲ་རེད་བསམ་པ་བྱས་བྱས་ཁྱེད་རང་ཚོ་ཚང་མ། ང་ཚོ་ཐད་གཏོང་ནང་མི་5300་ད་ག་ཚང་མ་ད་ག་ཡིན་ན་ཨང་ཀི་དྲུག་པ་རྒྱབ་རོགས་གནང་། ཚང་མས་ཨང་ཀི་དྲུག་པ་བྱས། ད་མཉམ་འདི་ཅིར་ད་ཁྱེད་རང་དཀའ་ལས་ཅི་ཡོད།